སྔ་མོ་ང་ལྷ་སར་ཡོད་དུས་ཨ་ཁུ་གནས་ཚུལ་འདི་འདྲ་ཡོད། ཨ་ནི་བྱ་མ་ཎི་ཟེར་ཅིག་ཡོད། མ་ཎི་ཡག་ཤ་དྲན་གི་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི་ཨ་ཁུ་གནས་ཚུལ་ཨ་ཁུ་གནས་ཚུལ་ཏག་ཏག་ཏག་ཟེར་འདྲ་བཤད་ཡོད་རེད། བོད་སྐད་བསླབས་ཙང་ཁོ་ཚོ། བྱས་ཙང་ག་དེ་འདྲའི་བྱ་མ་ཎི་ཟེར་ཆོག་འདི་དང་ཨ་ནི་ཨ་ཁུ་གནས་ཚུལ་མ་ཎི་བགྲང་མཁན་དེ་ནང་པ་རེད་མ་རེད། ནང་པ་རེད་ཟེར་གི། མ་ཎི་བགྲང་གི་འདུག་ག་སངས་རྒྱས་པའི་ཆོས་པ་དེ་མ་རེད་པ། ད་ལབ་ཐུབ་མ་རེད་པ། ཅི་ད་དེ་འདྲ་ཡིན་དུས་ཙང་དེ་ང་རང་ཚོའི་བསམ་བློ་དེ་པད་ཤག་སྒང་ལ་བསམ་བློ་བཏང་། ཨ་ནི་ཚོང་དང་ཨ་ནི་དགྲ་འདུལ་གཉེན་སྐྱོང་བྱ་ལ་བསམ་བློ་བཏང་། ཨ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཟེར་ན་དེ་འདྲ་གཅིག་པ་རེད། ད་ག་གེ་ཡོད་མ་རེད། ཤེས་སོང་ང་། སེམས་ཀྱི་ནང་ནས་ཆོས་ཟེར་ཡ་དེ་སེམས་ཀྱིས་བྱེད་ཡ་རེད་མ་གཏོགས་ཁས་བྱེད་ཡ་མ་རེད། ལུས་ཀྱིས་བྱེད་ཡ་མ་རེད། སེམས་ཟེར་དེ་ཡིད་ཀྱིས་བྱེད་དགོས་ཀྱི་ཡོད་རེད། འོ་ད་འདི་ཡག་པོ་བསམ་བློ་བཏང་། ཤེས་སོང་ང་། ཆོས་ངོ་ཤེས་པ་བྱེད། ཆོས་ངོ་འཕྲོད་པ་བྱེད། ཆོས་ཆོས་སུ་སོང་ང་། ཨ་ནི་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་ང་། གསང་སྔགས་རྡོ་རྗེ་ཐེག་པའི་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སུ་སོང་བ་ཅིག་དགོས་རེད་མ་གཏོགས། ད་ག་ཚོད་ལད་ཟློས་བྱེད་པ་ཙམ་ཕྱིན་པ་ཡིན་ན་ཡོང་ཡ་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཚང་མ་ལོག་གི་ང་རང་ཚོའི་མི་ཚེའི་དོན་དག་དེ་ཁ་ཡོད་ལག་ཡོད་སྒང་འགྲོ་གི་འདུག་ག་ཆོས་བྱེད་ཡ་དེ་ཁ་ཡོད་ལག་ཡོད་སྒང་འགྲོ་གི་རེད་མ་གཏོགས། ད་ག་ཚོད་ལམ་དང་ལུགས་སྲོལ་བཟོ་འདྲ་བྱེད་ཅིག་ཉི་མ་གང་འཁྱོལ་བཟོ་འདྲ་བྱས་ན་སོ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 ་མགོ་སྐོར་བཏང་བ་རེད། ཡག་པོ་མི་འདུག་ག